ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་ཚོགས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དམིགས་བསལ་གྱི་ཧོ་ཐི་སི་དང་ཨི་ཟི་རལ་གཉིས་བར་ལ་ད་ཉེ་བའི་ཆར་རང་ལ་དྲག་རྒོལ་ཆེན་པོ་ཞིག་རེད་ཞེས་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད་པའི་གི་ད་དེ་སྔོན་ཧོ་ཐི་སི་གི་ཨི་ཟི་རལ་གི་ཐོག་ལ་དྲག་རྒོལ་ཁ་ཤས་ཀྱིས་མཐུད་མཐུད་དུ་བྱས་པའི་རྒྱུ་མཚན་ལ་བརྟེན་ནས་དེའི་གི་དགྲ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ད་རེས་དྲག་རྒོལ་ཆེན་པོ་ཅིག་ཨི་ཟི་རལ་གི་ཧོ་ཐི་སི་གི་དམིགས་བསལ་གྱི་ས་ཚིགས་མི་འདྲ་བ་འགའ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཨ་ནི་ཆི་ཟེར་གི་རེད་གོ། ད་ཨི་ཟི་རལ་དང་ཧ་མ་སི་གི་གཉིས་ཀྱི་དམག་འཁྲུག་དེ་ད་དམིགས་བསལ་གྱི་ཛ་དྲག་ཇེ་ཆེར་འགྲོ་བཞིན་པ་དང་། ད་གྷ་ཛ་ནང་ལོགས་ལ་ཨི་ཟི་རལ་གྱི་དམག་དཔུང་དེ་འདྲ་ཡིན་ན་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་དཔུང་འཇུག་ཆེན་པོ་ཅིག་བྱེད་བཞིན་པའི་གི་དེ་འདྲའི་གི་གནས་སྟངས་ཅིག་རེད་འོང་དུས། ཨ་ནི་དེ་ལ་གདུང་སེམས་མཉམ་སྐྱེད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཧོ་ཐི་སི་གིས་ད་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་ད་ཅིག་འགོ་བཙུགས་ནས་ཉི་མ་ཁ་ཤས་ཀྱི་སྔོན་ལ་མཐུད་མཐུད་མཐུད་ཨི་ཟི་རལ་གྱི་ས་ཆ་གི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མ་ཟད། དམིགས་བསལ་ཕྱི་ཟླ་7པའི་གི་ཚེས་པ་6ཉིན་མོ་ལ་ཡིན་ན་ད་ཧོ་ཐི་སི་གིས་ཨི་ཟི་རལ་གྱི་དམིགས་བསལ་གྱི་གྲོང་ཁྱེར་ཏེལ་ཨ་བིབ་ཟེར་ཡ་དེ་ནང་ལ་དྲག་རྒོལ་བྱས་ནས་འབར་མདེལ་གྱིས་ད་ཁོ་རང་ཚོ་གི་གནམ་གྲུ་དེ་ཚོ་ཕར་ཚུར་འཕུར་ཡ་དེ་ཚོ་གནས་སྐབས་རིང་ལ་བཀག་དགོས་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ལེ་རེད། དེ་ཡིན་དུས་ཙམ་པ་ད་ཧོ་ཐི་སི་གིས་དེ་འདྲའི་བྱས་ནས་རབ་དང་རིམ་པ་ཨི་ཟི་རལ་གྱི་ས་ཐོག་ལ་དྲག་རྒོལ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་དེའི་གི་ད་དགྲ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ཕྱི་ཟླ་7པའི་གི་ཚེས་པ་7དེ་རིང་རེད་འདུག་བ། དེ་རིང་འདི་ལ་ཨི་ཟི་རལ་གྱི་དམིགས་བསལ་གྱི་དམག་གི་ལས་འགུལ་ཆེན་པོ་གཅིག་གི་འོག་ནས་ད་ཕ་ནང་ལ་ཕར་ཧོ་ཐི་སི་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ད་རེས་ཁོ་རང་ཚོ་གི་དམག་གི་ལས་འགུལ་ཟེར་ན་རེད། ཡང་ན་དྲག་རྒོལ་དེ་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་ཆི་ལབ་དགོས་འདུག་ཟེར་ན། དམིགས་བསལ་གྱི་དར་ཆ་ནག་པོའི་གི་ལས་འགུལ་ཟེར་གི་རེད་བ། ཡང་ན་དར་ཆ་ནག་པོའི་དཔུང་འཇུག་ཟེར་ཡ་དེ་རེད་ཤག་དབྱིན་ཇིའི་ནང་ལབ་པ་ཡིན་ན་Operation Black Flag ལབ་ཡ་དེ་རེད་ཤག་ད་རྣམ་པ་མང་ཆེ་གིས་མཁྱེན་གྱི་ཡོད་ཀྱི་རེད། དམིགས་བསལ་གྱི་རྒྱལ་ཁབ་དང་རྒྱལ་ཁབ་དམག་རྒྱག་དགོས་ཟེར་ལེ། ད་ཅིག་ཞི་བདེ་དེ་འདྲ་ཡོང་བ་ཡིན་ན་དར་ཆ་དཀར་པོ་ཤར་ཡ་དེ་འདྲ་ཅིག་ཡོད་རེད་བ། ད་ཞི་བདེ་མ་ཡོང་བ་ཡིན་ན་ཨ་ནི་ཅིག་དམག་མུ་མཐུད་ནས་རྒྱག་རྒྱུ་དེ་འདྲ་ཡིན་ན་དར་ཆ་དམར་པོ་འཐེན་ཡ་གི་དེ་འདྲ་གི་ཅི་ཟེར་གི་རེད་གོ། ད་ལུགས་སྲོལ་འདྲ་མ་སོང་ན་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙང་དམིགས་བསལ་གྱི་ད་འཛམ་བུ་གླིང་གི་དམག་འཁྲུག་གི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་དར་ཆ་དཀར་པོ་དང་དམར་པོ་ཟེར་རྒྱུ་དེ་ཚོ་ཡིན་ན་ཧ་ཅང་གི་ཁྱད་ཆོས་ཡོད་པ་དང་དེ་ལ་ནང་དོན་ཆེན་པོ་ཡོད་པའི་གི་དེ་འདྲ་གི་མཚོན་རྟགས་རེད་བསྡད་པ་དེ་རེད། དེ་ཡིན་ཙང་པ་ད་རེས་ཨི་ཟི་རལ་གྱི་དམིགས་བསལ་གྱི་དར་ཆ་ནག་པོ་གི་དམག་གི་དཔུང་འཇུག་ཟེར་ན་མི་འདུག་གང་ལྟར་དེ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་འདི་གི་མཚོན་དོན་དེ་འདྲ་ཡིན་ན་ཨ་ནི་ཧོ་ཐི་སི་དེ་རྩ་མེད་བཟོ་རྒྱུ་གི་ད་རྦད་དེ་སྐོར་མེད་མེད་ཐེ་ཤ་བཟོ་རྒྱུ་གི་ཟེར་གི་རེད་བ། ད་ནག་ཐུ་མེད་བཟོ་རྒྱུ་གི་གང་ལྟར་དེ་འདྲའི་གི་མཚོན་རྟགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་རྣམ་པ་གི་ཐོག་ནས་ད་རེས་ཁོ་རང་ཚོ་གི་དམག་གི་ལས་འགུལ་དེ་འགོ་བཙུགས་ནས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ད་རེས་དྲག་རྒོལ་འདི་གི་ཁྲོད་ནས་དམིགས་བསལ་ད་ཨི་ཟི་རལ་གི་གནམ་དམག་གི་ད་ཐོ་འགོད་བྱེད་མཁན་གྱི་གནམ་གྲུ་དེ་འདྲ་ཡོད་རེད་བ། དེ་འདྲ་ག་ཚོད་ཙམ་ཅིག་འཕུར་འདུག་ཟེར་དུས་ཙམ་པ་དེ་འདྲ་རིགས་མི་འདྲ་བ་10ཙམ་ཅིག་འཕུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་གི་ཨ་ནི་ཕི་ནང་ལ་འབར་མདེལ་ག་ཚོད་རྒྱག་འདུག་ཟེར་དུས་ཙམ་པ་ད་འབར་མདེལ་གྱི་རིགས་མི་འདྲ་བ་དེ་འདྲ་50ཙམ་ལྷག་ཙམ་ཟེར་གི་རེད་བ། དེ་འདྲ་ཅིག་རྒྱག་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་ད་ཨི་ཟི་རལ་གྱིས་བཤད་སྲོལ་བྱས་པ་ཡིན་ན་ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་ཕལ་ཆེ་བ་དེ་གི་ཨ་ནི་ཅིག་ཏག་ཏག་ད་ཅིག་དྲག་རྒོལ་ག་བ་བྱེད་དགོས་མིན་དེ་ནང་ལ་བརྒྱབ་ནས་ཨ་ནི་གཏོར་སྐྱོན་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ཧོ་ཐི་སི་གི་ངོས་ནས་ཅི་བཤད་ཀྱི་འདུག་ཟེར་ན་དམིགས་བསལ་གྱི་ཨི་ཟི་རལ་གྱི་གནམ་གྲུ་10ཙམ་གྱིས་ཁོ་རང་ཚོ་གི་ས་ཐོག་ལ་དྲག་རྒོལ་མ་བྱས་པའི་སྔོན་ལ་ཨ་ནི་ཅིག་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་དེ་འདྲ་གི་ཕར་དེད་ནས་ཨ་ནི་ཅིག་ཕར་ཕྱིར་སྐྲོད་རྒྱག་དགོས་ཡ་གི་དེ་འདྲ་གི་ཅི་ཟེར་གི་རེད་གོ། གནས་ཚུལ་བྱུང་ཡོད་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་བསྡད་ཡ་གཅིག་འདུག་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་ད་རེས་ཨི་ཟི་རལ་གྱི་དྲག་རྒོལ་འདི་གི་འོག་ནས་གཏོར་སྐྱོན་ངན་པ་ཅིག་བཏང་ཡོད་པ་དེ་དངོས་ཡོད་གནས་སྟངས་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་འདུག་ད་གནམ་གྲུ་ཅི་ཟེར་གི་རེད་གོ་20ཐམ་པ་ཚང་མ་གི་ཡོང་རྒྱུ་གི་ད་འབར་མདེལ་དེ་ཚོ་གི་དྲག་རྒོལ་བྱེད་ཐུབ་མེད་པ་ཡིན་ན་ཀྱང་གང་ལྟར་མང་པོ་ཅིག་གི་དྲག་རྒོལ་བྱས་ནས་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་དམིགས་བསལ་གྱི་བརྙན་དང་པར་རིས་ཚང་མ་མཐོང་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་འོ་ན་ད་རེས་དྲག་རྒོལ་འདི་ཨེ་ནི་བྱེད་ས་དེ་ས་ཆ་ག་ན་རེད་ཟེར་རྒྱུ་བརྗོད་རེད་བ། ད་ས་ཆ་འདྲ་མི་འདྲ་ལ་ནམ་རྒྱུན་ཁོ་རང་ཚོ་གི་དྲག་རྒོལ་བྱེད་འདི་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཨི་ཟི་རལ་གྱི་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་གཙོ་བོ་ཅི་ཟེར་གི་རེད་གོ། ད་མཚོ་ངོགས་ལ་ཡོད་པའི་གི་གྲོང་ཁྱེར་ཟེར་གི་རེད་བ། Port City ལབ་ཡ་ད་དེ་འདྲ་གི་གསུམ་དང་དེ་བཞིན་གྱི་དམིགས་བསལ་གྱི་ནུས་ཤུགས་འདོན་སྤེལ་བྱེད་ས་གི་དེ་འདྲ་གི་ས་ཚིགས་གཅིག་བཞི། ད་དེ་འདྲ་གི་ས་ཆ་བཞི་ལ་ཨ་ནི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དམིགས་བསལ་གྱི་ས་ཚིགས་དང་པོ་དམིགས་བསལ་གྱི་གྲོང་ཁྱེར་གྱི་ད་ཅི་ཟེར་གི་རེད་གོ། གྲུ་གཟིངས་འབབ་ཚུགས་ཀྱི་གྲོང་ཁྱེར་དེ་འདྲ་ཡོད་རེད་བ། དེའི་གི་དང་པོ་དེ་འདྲ་ཡིན་ན་ས་ཆ་དེ་ཧོ་དེ་དཱ་ལབ་ཡ་དེ་རེད། ད་དེ་ཧ་ལས་པ་གི་གནད་འགག་ཆེན་པོ་རེད། དམིགས་བསལ་གྱི་ ད་ལྟ་ས་ཆ་འདི་འདྲ་ཡིན་ན་ཡེ་མེན་ནང་ལ་ཡོད་ནི་རེད་བ། དེ་ཡིན་ཙམ་པ་འདི་ད་ལྟ་གི་མཚོ་ངོགས་འདི་འདྲ་ཡིན་ན་གྲུ་གཟིངས་པོ་འདི་འདྲ་ཡིན་ན་གྲོང་ཁྱེར་འདི་དམིགས་བསལ་གི་ཨི་ཟི་རལ་གི་ཅི་བཤད་ཡོད་རེད་ཟེར་ན། ད་ལྟ་གི་གྲུ་གཟིངས་པོ་ཚོ་འདི་འདྲ་ཡིན་ན་ཧ་མ་སི་གི་དམིགས་བསལ་གི་གོ་མཚོན་དེ་འདྲ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ནས་ཚུར་དབོར་འདྲེན་བྱེད་ས་གི་ས་ཆ་ལྟེ་བ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་གི་འདུག་བ། དེ་ཙམ་མ་ཟད་པའི་གི་ས་ཆ་འདི་འདྲ་ཡིན་ན་ཨ་ནི་ཁྱོད་ཧོ་ཐི་སི་གི་གོ་མཚོན་ཉར་ས་དང་ད་གསང་ལེན་བྱེད་ས་དང་མང་པོ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཤག་དེ་ནས་གཉིས་པ་དེ་དམིགས་བསལ་གི་ད་གྲུ་གཟིངས་པོ་ཚོ་གི་གྲོང་ཁྱེར་གཉིས་པ་དེ་འདྲ་ཡིན་ན་ཨ་ནི་རཱས་ཨི་ས་ལབ་ཡ་དེ་འདྲ་ཅིག་རེད་ད། དེ་ནས་དེ་དང་གསུམ་པ་དེ་འདྲ་ཡིན་ན་ས་ལིབ་ལབ་ཡ་དེ་འདྲ་ཅིག་རེད་ད། དེ་གསུམ་འདྲ་ཡིན་ན་དམིགས་བསལ་གི་མཚོ་ངོགས་ཀྱི་གྲོང་ཁྱེར་ལབ་དགོས་རེད་བ། གྲུ་གཟིངས་པོ་ཚོ་དང་ཉེ་འགྲམ་ཡིན་པའི་གི་དེ་འདྲ་གི་གྲོང་ཁྱེར་གསུམ་ཡིན་པ། ད་དེ་གསུམ་ལ་ཨ་ནི་ད་རེས་ཨི་ཟི་རལ་གིས་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཁོ་རང་ཚོ་གི་ད་རེས་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་དམིགས་བསལ་གྱི་མཚོ་ངོགས་ཡོད་པའི་གི་གྲོང་ཁྱེར་འདི་ཚོ་རིགས་འདྲ་ཡིན་ན་ད་ཧོ་ཐི་སི་གི་དམག་གི་ལས་འགུལ་སྤེལ་ས་དང་གོ་མཚོན་ཉར་ས། ད་ཚོང་ལེན་བྱེད་ས་ཟེར་ན་མི་འདུག་ད་དེ་ཚོ་གི་ལྟེ་བ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དུས། ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་སྔོན་མ་དང་མི་འདྲ་བ་གི་དམིགས་བསལ་གི་ད་ཅི་ཟེར་གི་རེད་གོ། ཡེ་མེན་ནང་ལ་ཡོད་པའི་གི་ཧོ་ཐི་སི་གི་དམག་གི་ས་ཚིགས། ད་ཆུ་ངོགས་ན་ཡོད་པའི་གི་ད་གྲུ་གཟིངས་པོ་ཚོ་གི་གྲོང་ཁྱེར་གཉིས་འདྲ་དེ་འདྲ་ཡིན་ན་དམིགས་བསལ་གི་ད་དྲག་རྒོལ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ནི་ལ་གཞན་པ་ཧོ་དི་ད་ལབ་ཡ་དེ་འདྲ་ཡིན་ན་སྔོན་མ་ནས་ཁོ་རང་ཚོ་གི་དྲག་རྒོལ་བྱས་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་གཞན་པ་དེ་ངས་གི་བཤད་འཇོག་དེ་དམིགས་བསལ་ཁོ་རང་ཚོ་གི་ནུས་པ་འདོན་ལེན་བྱེད་ས་གི་ས་ཚིགས་དེ་འདྲ་ཡོད་རེད་བ། Power Plant Station ལབ་ཡ། ད་དེ་འདྲ་ཡིན་ན་ས་ཆ་དེ་མིང་གི་ཅི་རེད། མིང་ག་རེ་རེད་འདུག་ཟེར་དུས་རཱས་ཨ་ཁ་ཏིབ་ལབ་ཡ་དེ་འདྲ་ཅིག་རེད་དེ། ད་དེ་འདྲ་ཡིན་ན་དམིགས་བསལ་གི་ཡེ་མེན་ནང་ལོགས་ལ་ཡོད་པ་བཅས་ཡེ་མེན་ནང་ལོགས་ནས་ད་ལྟ་ཧོ་ཐི་སི་དྲག་ཤོས་དམག་དཔུང་གིས་བཙན་བཟུང་བྱས་ནས་ཨ་ནི་ཁོ་རང་ཚོ་གི་ས་ཆ་དེ་དམིགས་བསལ་གི་ད་ལྟ་གི་ནུས་པ་འདོན་ལེན་བྱེད་ས་དེ་བཙན་བཟུང་བྱས་ནས་ཁོ་རང་ཚོ་གི་ད་དམག་དོན་དང་འབྲེལ་བའི་གི་བཀོལ་སྤྱོད་བྱེད་རྒྱུ་སྟངས་འཛིན་བྱེད་རྒྱུ་ཟེར་གི་རེད་བ། ད་ལྟ་ཡིན་དུས་དེ་གནད་འགག་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་བཤད་ཀྱི་འདུག་དེ་ཡིན་ཙམ་པ་དེ་ལ་ད་རེས་ཀྱི་དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་རེས་དྲག་རྒོལ་འདི་གི་འོག་ནས་ཨ་ནི་ཅིག་དམིགས་བསལ་གི་ཁོ་རང་ཚོ་གི་ཧོ་ཐི་སི་གི་ད་དམག་གི་གོ་མཚོན་ཉར་ས་དང་དེ་འདྲ་གི་ཐོག་ལ་གཏོར་རྒོལ་ཆེན་པོ་གཏོང་རྒྱུ་དང་། ད་ད་ལྟ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་ཐོན་པ་ཡིན་ན་དམིགས་བསལ་གི་མི་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་གང་ཡང་མི་འདུག་སྟེ། ཡིན་པ་ཡིན་ནའི་མི་མང་པོ་ཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས་དམིགས་བསལ་གྱི་དྲག་རྒོལ་བྱས་ཚར་བའི་གི་རྗེས་ལ་ཨི་ཟི་རལ་གྱི་བདེ་སྲུང་བློན་ཆེན་ཨི་ཟི་རལ་ཁ་ཛི་ལབ་ཡ་ཅིག་ཡོད་རེད་བ། ཁོ་གིས་སྐད་ཆ་ཅི་བཤད་ཀྱི་འདུག་ཟེར་དུས་ཙམ་པ། ད་ཧོ་ཐི་སི་དེ་ཚོད་མ་བཟུང་བ་བྱས་ད་རུང་ཨི་ཟི་རལ་ལ་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ད་དྲག་རྒོལ་མུ་མཐུད་ནས་བྱེད་ག་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ལས་དབང་དེ་ཨི་རན་དང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ཟེར་ནས་ད་དེ་འདྲ་གི་སྡིགས་ར་དྲག་མོ་ཞིག་གཏོང་ཤག་ད་དེ་འདྲ་ཡིན་ན་གཙོ་བོ་ཅི་བཤད་ཀྱི་ཡོད་རེད་ཟེར་ན་གོ་བ་གཏོང་རྒྱུ་དེ། དེ་སྔོན་ཨི་རན་དང་ཨི་ཟི་རལ་གཉིས་དམག་རྒྱབ་སྐབས་སུ་ལས་ཨ་ནི་མཐའ་མ་དེ་ད་ཚེས་པ་24ནས་བཟུང་ཕྱི་ཟླ་6པའི་ཁོ་རང་གཉིས་བར་དུ་དམག་འཁྲུག་མཚམས་འཇོག་བྱས་རེད་བ། དེ་ཡིན་ཙམ་པ་ད་དེ་བར་དུ་ལས་ཨི་ཟི་རལ་གྱིས་རྒྱལ་ཁ་ཆེན་པོ་ཅིག་ལོན་ཡོད་པ་དེ་བཤད་དགོས་ལེ་མ་རེད་དེ། དམིགས་བསལ་གྱི་ཨི་རན་གྱི་དམག་དཔོན་ཧ་ལས་པ་མང་པོ་བསད་པ་དང་ཚན་རིག་པ་བསད་པ་ཡོད་རེད་བ། དེ་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དེ་འདྲ་ཡིན་ན་ཕྱོགས་གཉིས་ཀ་གི་ཤེས་ལེ་རེད་དེ། དམག་དཔོན་མི་ག་ནས་ཆེ་ཆུང་གི་ཐོག་ནས་བསད་ཡག་གི་ཐོག་ནས་བཤད་པ་ཡིན་ན་ཨི་ཟི་རལ་གྱིས་བསད་ཀྱི་ཡོད་པ་དེ་ད་བཤད་མི་དགོས་རྒྱུ་དེ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་འདི་ལྟ་བུ་གི་ཨ་ནི་ཅིག་ཧོ་ཐི་སི་ལས་ཅིག་ལས་དབང་ཅིག་ཡོང་རྒྱུ་ཡིན་པ་དེ་བཤད་དགོས་ལེ་མ་རེད། ལས་དབང་དེ་གི་ཡིན་ན་ད་ལྟ་ཧོ་ཐི་སི་ཁོ་རང་ཚོ་སྒུག་བསྡད་ཤག་ལབ་ཡག་གི་དེ་འདྲ་གི་ཉེན་བརྡ་ཤུགས་ཆེན་པོ་ཅིག་བཏང་ཡོད་པའི་གི་འདི་འདྲ་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ན་ཧོ་ཐི་སི་གི་ངོས་ནས་དེ་ལ་ཅི་ཟེར་གི་རེད་གོ། མགོ་བོ་མ་སྒུར་བའི་ཐོག་ནས་ཕར་ལ་སྐྱོན་བརྗོད་ཆེན་པོ་བྱུང་ནས་མུ་མཐུད་ནས་དྲག་རྒོལ་བྱེད་རྒྱུ་དང་། ཧ་མ་སི་མཉམ་དུ་ལ་ཁོ་རང་ཚོ་གི་གདུང་སེམས་མཉམ་སྐྱེད་བྱས་ནས་ཨ་ནི་ཅིག་ཨི་ཟི་རལ་གྱི་དམག་འཁྲུག་ཕུ་ནང་ལ་མཚམས་འཇོག་མ་བྱས་བར་དུ་ལ་ཁོ་རང་ཚོ་གིས་ཨ་ནི་ཅིག་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱེད་བཞིན་ཟེར་ཡག་གི་དེ་འདྲ་གི་ཉེན་བརྡ་གཏོང་བསྡད་པའི་གི་གནས་ཚུལ་ཅིག་འདུག་ད་དེ་དང་མཉམ་དུ་ལ་ཨི་ཟི་རལ་གྱིས་དྲག་རྒོལ་བྱས་ཚར་བའི་རྗེས་ལ་དེ་རིང་རང་རེད་ད་ཕྱི་ཟླ་7པའི་གི་ཚེས་པ་7ཉིན་མོ་དེ་ལ་ཨ་ནི་ཧོ་ཐི་སི་གིས་ཕར་ཨི་ཟི་རལ་གྱི་ཐོག་ལ་དམིགས་བསལ་གྱི་འབར་མདེལ་གཉིས་ཙམ་ཅིག་གིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དྲག་རྒོལ་བྱས་ནས་དམིགས་བསལ་གྱི་ད་ལྟ་གི་ཇེ་རུ་སི་ལམ་ལབ་ཡ་འདིའི་གི་ལྷོ་ངོས་ལ་ཡོད་པའི་གི་ཝེ་སི་ཊི་བེང་ལབ་ཡ་ཅིག་ཡོད་རེད་བ། ད་དེ་ནང་ལ་ཨི་ཟི་རལ་གྱི་ཅི་ཟེར་གི་རེད་གོ། དམིགས་བསལ་གྱི་ད་གཞིས་ཆགས་མང་པོ་ཡོད་ས་རེད་བ། ཨི་ཟི་རལ་གྱི་མི་སེར་སྡེ་དེ་ཉིད་ད་དེ་ཚོ་དང་ད་དེ་ཚོ་གི་ཕྱོགས་དང་དེ་བཞིན་གྱི་མཚོ་ཆེན་པོ་ཅིག་ཡོད་རེད་བ། ཌེཌ་སི་ལབ་ཡ། ད་དེ་ཚོ་གཡས་གཡོན་ལ་ཡོད་མཁན་གྱི་ཨི་ཟི་རལ་གྱི་དེ་ཚོ་མི་ཚང་མ་ལ་དམིགས་བསལ་གྱི་ད་ཅིག་དགྲ་གི་འཇབ་རྒོལ་བྱས་ནས་དྲག་རྒོལ་དེ་འདྲ་བྱས་ཡོང་དུས་ཁོ་རང་ཚོ་གི་ཉེན་བརྡ་དེ་འདྲ་གཏོང་རྒྱུ་ཡོད་རེད་བ། གློག་གི་འོ་དེ་འདྲའི་རེད་དུ་བཏང་ནས་ཨ་ནི་ཛ་དྲག་ཆེན་པོ་ཅིག་གི་ཐོག་ལས་གནས་སྟངས་ཆགས་དགོས་པའི་གི་དེ་འདྲའི་གི་ད་རེས་ཅི་ཟེར་གི་རེད་གོ། ཧོ་ཐི་སི་གིས་ཕར་དྲག་རྒོལ་བྱས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་དམིགས་བསལ་གྱི་མཚོ་དམར་པོ་གི་ཐོག་ནས་ཡིན་ན་ད་ཅི་ཟེར་ཧོ་ཐི་སི་གིས་དྲག་རྒོལ་བྱེད་ཡ་འགོ་བཙུགས་ནས་ད་དམིགས་བསལ་གྱི་ཁ་རྩང་ཡིན་ན་ད་ཀྱི་ཚོང་གི་དམིགས་བསལ་གྱི་གྲུ་གཟིངས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས་གཏོར་རྒོལ་ཆེན་པོ་གཏོང་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ཧོ་ཐི་སི་གིས་ཨི་ཟི་རལ་དང་ཨ་མི་རི་ཀ་དེ་ཚོ་ལ་བརྡ་ལན་སྤྲད་ནས་ད་ཁོ་རང་ཚོ་གི་ དམིགས་བསལ་གྱི་ཟུང་འབྲེལ་དང་ཁོ་གཉིས་ལག་འབྲེལ་གྱི་ཐོག་ནས་ད་ཧ་མ་སི་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ་འདི་འདྲ་མཚམས་འཇོག་མ་བྱས་པ་ཡིན་ན། ཁོ་རང་ཚོ་གི་མཚོ་དམར་པོ་གི་ཐོག་ནས་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་མཚམས་འཇོག་མི་རྒྱག་ཡག་གི་དེ་འདྲ་གི་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་དམིགས་བསལ་ཧོ་ཏི་སི་གི་འགོ་གཙོ་དེ་གིས་ཆི་ལབ་གི་འདུག་ཟེར་ན། ད་ང་རང་ཚོ་གི་ཨེ་ཤི་ཡ་གི་ཆི་ཟེར་གི་རེད། ནུབ་ཨེ་ཤི་ཡ་ཟེར་ཡ་ཅིག་རེད། West Asia region ལབ་ཡ། ད་ནུབ་ཨེ་ཤི་ཡ་གི་དམིགས་བསལ་གྱི་ས་ཁུལ། ད་དེ་ཚོ་ཡིན་ན་ངེས་པར་དུ་དཔུང་པ་བསྒྲིགས་ནས་མཉམ་དུ་ལས་ད་ལངས་ནས་ཨ་མི་རི་ཀ་དང་དེ་ནས་ཨི་ཟི་རལ་གཉིས་ལ་ཁ་གཏད་ངེས་པར་དུ་བཅག་དགོས་རེད་མ་གཏོགས་པའི་གི་ཁོ་རང་ཚོ་གི་མ་འོངས་པ་ལ་ང་རང་ཚོ་གི་ས་ཆ་གི་ཐོག་ནས་བཤད་ན་རེད། ང་རང་ཚོ་གི་མི་རིགས་ཀྱི་ཐོག་ནས་བཤད་ན་རེད། ཉེན་ཁ་ཧ་ལས་པ་གི་ཆོ་རྒྱུ་ཆེན་པོ་བཟོ་རྒྱུ་ཡིན་པའི་གི་དེ་འདྲ་གི་གནད་དོན་ཡིན་དུས། ད་ད་ལྟ་ང་རང་ཚོ་ཤི་མ་དྲག་པའི་སྔོན་ལ་ངེས་པར་དུ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཁ་གཏད་བཅག་དགོས་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་གིས་ག་རེ་བཤད་ཀྱི་འདུག་ཟེར་ན། ཨ་མི་རི་ཀ་དང་ཨི་ཟི་རལ་དེ་གཉིས་ལག་འབྲེལ་བྱས་པའི་ཐོག་ནས་ཨ་ནི་དམིགས་བསལ་གྱི་ནུབ་ཨེ་ཤི་ཡ་རྒྱལ་ཁབ་དེ་ཚོ་གི་ཆི་ཟེར་གི་རེད་གོ། ས་ཆ་བཙན་བཟུང་བྱེད་རྒྱུ་དང་གཅིག་གཉིས་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་དམིགས་བསལ་གྱི་ད་གཏེར་དངོས་མང་པོ་ཅིག་རྐུ་མ་ཇག་པ་རྒྱག་རྒྱུ་གཉིས། དེ་ནས་གསུམ་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་མི་སེར་དེ་ཚོ་ཁོ་རང་ཚོ་གི་གཡོག་པོ་བྲན་གཡོག་ཏུ་བཀོལ་རྒྱུ། ད་དེ་འདྲ་གི་དམིགས་ཡུལ་དང་དེ་འདྲ་གི་ད་བསམ་བློ་འཁོར་བའི་ཐོག་ནས་ཁོ་རང་གཉིས་ལག་འབྲེལ་བྱས་བསྡད་པའི་གི་དེ་འདྲ་གི་ཡིན་ཚུལ་དེ་ཡིན་དུས་ཙམ་པ། ཁོ་རང་ཚོ་ཚང་མ་ལག་པ་མཉམ་དུ་བཏང་ནས་ཨ་ནི་ཆིག་སྒྲིལ་གྱི་ཐོག་ནས་ཁོ་གཉིས་ལ་ཁ་གཏད་བཅག་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡིན་ཚུལ་དེ་ཁོ་རང་གི་དམིགས་བསལ་གྱི་ད་རེ་སྐུལ་ཟེར་ན་རེད། ཡང་ན་བརྡ་ལན་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་ལྟ་ཡིན་ན་ད་དམིགས་བསལ་གྱི་ཧོ་ཏི་སི་དང་ཨི་ཟི་རལ་གཉིས་ཀྱི་བར་དུ་གི་དྲག་རྒོལ་བྱེད་རེས་བྱེད་ཀྱི་དེ་འདྲ་ཡིན་ན་ད་བར་དཀྱིལ་གྱི་བར་མཚམས་ར་ཆད་སོང་ལེ་རེད་དེ། ད་ཉི་མ་ཁ་ཤས་གོང་ནས་བཟུང་དམིགས་བསལ་གྱི་དེ་རིང་དེ་ཚོ་ཡིན་ན་ད་དྲག་རྒོལ་ཧ་ཅང་ཆེན་པོ་བྱེད་རེས་བྱེད་པའི་གི་གནས་སྟངས་ཆགས་པ་མ་ཟད་པའི་ཕྱོགས་གཉིས་ཀ་སྐད་ཆ་བཤད་སྟངས་ལྟ་བ་ཡིན་ན་ད་ཅི་ཟེར་གི་རེད་གོ། དྲག་རྒོལ་དེ་ཇེ་ཆེར་འགྲོ་རྒྱུ་མ་གཏོགས་པའི་གི་དམིགས་བསལ་གྱི་ཞི་འཇམ་འགྲོ་རྒྱུ་དཀའ་བའི་གི་དེ་འདྲ་གི་གནད་དོན་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།